བོད་རྒྱལ་ལོ་2152་རབ་གནས་ཤིང་འབྲུག་ལོའི་བོད་ཟླ་7་པའི་ཚེས་18། ཕྱི་ལོ་2025་ཕྱི་ཟླ་9་པའི་ཕྱི་ཚེས་10་ཉིན་གྱི་གནས་ཚུལ་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་ཞུ། སློབ་གྲྭའི་གསལ་སྟོན་དུས་སྟོན་དང་འབྲེལ་སློབ་ཟུར་འདུ་འཛོམས་ཆེན་མོའི་ལས་རིམ་ཕྱོགས་བསྡུས་ཁག་ཅིག་སྙན་སྒྲོན་ཞུ་རྒྱུ། དང་ཐོག་དེ་ལ་སློབ་གྲྭའི་དགོན་པའི་ནང་དུ་བསང་གསོལ་དང་སློབ་ཟུར་རྣམས་ལྷན་འཛོམས་ཐོག་ད་ཐེངས་ཀྱི་སྐུ་མགྲོན་གཙོ་བོ་ཕེབས་བསུ་དང་བཅས་ལས་རིམ་དབུ་འཛུགས་གནང་སོང་། དེ་ཡང་མཛད་སྒོར་ཐོག་མར་ཕེབས་བསུ་གཞས་དང་སློབ་གྲྭའི་དབུ་འཛིན་མཆོག་ནས་ངོ་སྤྲོད་གཏམ་བཤད། དེ་ནས་བོད་ཁྱིམ་སྤྱི་ཁྱབ་དབུ་འཛིན་རྒན་བསོད་ནམས་སྲི་གཅོད་ལགས་ནས་གཏམ་བཤད། བོད་པའི་སློབ་ཟུར་ཚོགས་པའི་ཚོགས་གཙོ་དང་ལ་དྭགས་སློབ་ཟུར་ཚོགས་པའི་ཚོགས་གཙོ་གཉིས་ནས་གཏམ་བཤད། མཐའ་མཇུག་དེ་ལ་ཐུགས་རྗེ་ཆེ་ཞུའི་གཏམ་བཤད་དང་ད་རིང་གི་ལས་རིམ་ནང་མཉམ་ཞུགས་གནང་བའི་སློབ་ཟུར་རྣམས་རང་གི་ཁྱིམ་གྲོགས་དང་འཛིན་གྲོགས་སློབ་གྲོགས་བཅས་ལྷན་མཉམ་འཛོམས་གནང་བ་དང་འབྲེལ་གཤམ་ལ་ཡང་གནས་ཚུལ་རྒྱས་པ་རྣམས་སྙན་སྒྲོན་ཞུ་རྒྱུ། རྒྱ་གར་བྱང་ཕྱོགས་སུ་ཆགས་པའི་ལ་དྭགས་བོད་ཁྱིམ་གཡུ་ལོ་བཀོད་སློབ་གླིང་འདི་ཉིད་ཕྱི་ལོ་1975་ལོར་དབུ་བརྙེས་ནས་མི་ལོ་ཧྲིལ་པོ་50་འཁོར་བའི་གསལ་སྟོན་དུས་སྟོན་དེ་ཆགས་ཀྱི་ཡོད། 50་དུས་སྟོན་གྱི་མཛད་རིམ་ནང་བཀོད་པ་ལྟར། ད་རིང་ཕྱི་ལོ་2025་ཟླ་9་པའི་ཚེས་10་སློབ་ཟུར་འདུ་འཛོམས་ཆེན་མོ་དེ་ཆགས་ཀྱི་འདུག། དང་ཐོག་དེ་རིང་གི་ལས་རིམ་ནང་ཆེད་དུ་ཕེབས་པའི་སྐུ་མགྲོན་གཙོ་བོ་སྐྱབས་རྗེ་ཀུན་བདེ་གླིང་རིན་པོ་ཆེ་མཆོག་སློབ་གྲྭར་ཞབས་སོར་འཁོད་གནང་སོང་། དེ་ནས་ཨང་གླིང་ཡན་སློབ་ནས་ཕེབས་བསུ་གཞས་ཤིག་ཕུལ་གནང་སོང་། གཞས་དེ་ནི་སློབ་གྲྭའི་དབུ་འཛིན་ཐོག་མ་དགེ་སློང་བློ་བཟང་བསྟན་འཛིན་དམ་པ་མཆོག་ནས་བརྩམས་གནང་བ་ཞིག་ཡིན་འདུག། བོད་ཁྱིམ་སྤྱི་ཁྱབ་དབུ་འཛིན་རྒན་བསོད་ནམས་སྲི་གཅོད་ལགས་ཀྱིས་བཀའ་སློབ་གསུངས་པའི་ནང་། དམིགས་བསལ་དུ་བོད་ཁྱིམ་སློབ་གྲྭ་ནི་འབྲི་ཀློག་གཅིག་པུ་མ་ཡིན་པར་བོད་པའི་ངོ་བོ་སྲུང་སྐྱོབ་བྱེད་ཆེད་དུ་གལ་ཆེན་པོ་ཡིན་པ་གསུངས་སོང་། མིའི་སྤྱི་ཚོགས་ནང་ལ་མིའི་ཆ་ཚང་གནས་ཐུབ་ཡ་དང་མིའི་སྤྱི་ཚོགས་ནང་ལ་ཨ་ནི་བཟང་སྤྱོད་དང་ལྡན་པའི་མི་གཅིག་གིས་ཨ་ནི་ཡོང་ཐུབ་ཡ་གི་རེ་བ་འདི་བཅངས་ནས་ཚང་མས་ཀྱི་སློབ་གསོ་སྐྱོན་གྱི་ཡོད་ནའི་རེད། བསླབ་བྱ་རྒྱག་གི་ཡོད་ནའི་རེད། ལམ་སྟོན་བྱེད་ཀྱི་ཡོད་ནའི་རེད། མིག་དཔེ་སྟོན་གྱི་ཡོད་ནའི་རེད། བསླབ་གཞི་བཟོ་གི་ཡོད་ནའི་རེད། འདི་སྒང་ལ་འགྲོ་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་པ་སོང་ཙང་ང་ཚོའི་ངོ་བོ་མཚོན་ཡ་གི་གཙོ་བོ་གཅིག་དེ་སྐད་ཡིག་རེད། མི་རིགས་སྟོང་སོང་ན་ག་རེ་སྟོང་རེད། སྐད་ཡིག་སྟོང་ན་མི་རིགས་སྟོང་རེད། གཞན་པ་སྐད་སྟོང་ཡ་གང་ཡང་ཡོད་མ་རེད། དེ་འདྲ་ཡིན་པའི་ཆ་ནས་བོད་ཕྲུག་ཁྱིམ་སྡེ་གི་འདི་གལ་ཆེན་པོ་བརྩིས་ནས། བོད་པའི་སྐད་ཡིག་འདི་ལྷ་ལྕམ་སྐུ་ཞབས་ཀྱི་དགོངས་བཞེད་ཀྱི་འོག་ནས་བོད་པའི་སྐད་ཡིག་འདི་བོད་པས་བདག་པོ་མ་བརྒྱབ་ན། གཞན་པ་འཛམ་བུ་གླིང་བདག་པོ་བརྒྱབ་ཐུབ་ཀྱི་མ་རེད། བྱས་ཙང་ཀ་འདི་བདག་པོ་བརྒྱབ་པའི་དོན་དག་ལ་སློབ་གྲྭ་གཞི་རིམ་འོག་མ་ནས་བོད་ཡིག་གི་མ་སྐད་ཐོག་ལ་བསླབ་དགོས་འདུག་གསུངས་པ་ནང་བཞིན་གྱི་1985་ནས་འགོ་ཚུགས་བྱས་86་ལ་འགོ་བྱས་ནས་ང་ཚོ་བོད་ཡིག་ནང་ལ་ཡར་བསླབ་ཡས་འགོ་ཚུགས་པ་རེད། འཛམ་གླིང་ཕྱོགས་མཐའ་ཁག་ནས་ཕེབས་པའི་སློབ་ཟུར་རྣམས་རང་གི་སློབ་དུས་སྐབས་ཀྱི་འཛིན་གྲོགས་ཁྱིམ་གྲོགས་གྲོགས་པོ་གྲོགས་མོ་བཅས་ལོ་མང་ཆེ་མཉམ་འཛོམས་བྱུང་བས་དགའ་སྤྲོ་དཔག་མེད་དུ་མངོན་གྱི་འདུག། བེ་བཞི་པ་དེ་རེད། ཁྱིམ་ཚང་15་རེད། ངེད་མ་ང་ཚོ་ཕུན་ཚོགས་བདེ་སྐྱིད་ལགས་ཀྱི་ཁྱིམ་ཚང་མིང་ལ། ཨ་ཅག་ཁྱེད་རང་ད་རིང་སློབ་གྲྭ་ལ་སླེབས་རྗེས་ཚོར་བ་གང་འདུག། ཨ་ནི་ཚོར་བ་དེ་སྨད་ནས་ཉི་མ་ཟླ་བ་གཅིག་ནས་གཅིག་གཉིད་ཁུག་མ་སོང་། ད་ང་སློབ་གྲྭ་འགྲོ་ཡ་རེད། ཆུང་ཆུང་སྐབས་དུ་སློབ་གྲྭ་ལ་འགྲོ་ཡ་རེད་ལབ་ནས་དཔེ་མི་སྲིད་པའི་གཉིད་མ་ཁུག་ཅིག་ཡོང་ཡ་ལ་ཨེ་འདྲས་སྤུ་གུ་ཆུང་ཆུང་དང་ངམ་འདྲ་བྱུང་སོང་བུ་མོ་ལ། ང་ཚོ་ཉི་མ་ཆུང་ཆུང་སྐབས་དུ་སློབ་གྲྭ་དེ་ཡང་མེ་མོ་རའི་ཛི་བྱས་ནས་ཨ་ནི་དཔེ་མི་སྲིད་པའི་དགའ་བོ་བྱུང་། ཨ་ནི་དེ་རིང་ཞོགས་ཀས་སྔ་པོ་ནས་སློབ་གྲྭ་སླེབས་པ་དེ་ཨ་ནི་དཔེ་མི་སྲིད་པའི་དགའ་བོ་དང་སྐྱིད་པོ་ཞེ་པོ་བྱུང་བུ་མོ། ད་རེས་ཀྱི་ཚོར་བ་འདི་དམིགས་བསལ་དངོས་གནས་དྲང་གནས་ག་ལ་ང་རང་ཆུང་དུས་ཨ་ནི་སློབ་གྲྭ་དེ་ལ་ཡ་ཐོག་མ་སློབ་གྲྭ་འདི་དབུ་བརྙེས་པའི་སྐབས་དང་ང་ཚོ་དེ་སྤུ་གུ་འདི་20་30་ཤོད་ཀྱི་རེད། འདི་དུས་ཨ་ནི་འགོ་འཛུགས་བྱེད་མཁན་གྲངས་དེ་རེད། ཨ་ནི་འདི་ད་རེས་ཡ་ཅིག་ཚང་མ་འཛོམས་བྱས་ནས་ཨ་ནི་སློབ་ཕྲུག་ཚོ་ཐུག་ར་ཨ་ནི་ཧ་ལས་པའི་གི་ཨ་ནི་དགའ་ཚོར་ཆེན་པོ་འདུག། དཔེ་སྐྱིད་པོ་བྱུང་ནས་ཚང་མ་གིས་མཐོང་གི་འདུག་ཨ། ཁྱེད་རང་ཚོ་གིས་མཐོང་གི་ཡོད་ཀྱི་རེད་ར། ང་ཚོ་དཔེ་སྐྱིད་པོ་འདུག་ར། ཨ་ནི་ད་ལྟ་ལོ་50་གི་འདི་ལ་སྤུ་གུ་ད་དཔེ་མང་པོ་སླེབས་འདུག་ཨ། ང་ཚོ་ད་བེ་ཆི་ལྔ་པ་རེད། ང་བེ་ཆི་ལྔ་པ་རེད་ར། 92་ལོ་ལ་ཐོན་ར། ང་ཚོ་འཛིན་གྲྭ་སྤུ་གུ་25་26་སླེབས་ཤག་ར། ང་ཚོ་དཔེ་སྐྱིད་པོ་བྱུང་སོང་། ཞོགས་ཀས་ནས་བྱས་ནས་ད་སྐྱིད་པོ་བཏང་བསྡད་ཡིན་ད་རེས་ཡོ། ཨ་ནི་ཐུགས་རྗེ་གནང་། ཁྱོད་ཚང་མ་གིས་ང་ཚོ་ལ་དཔེ་འདི་ཡག་པོ་འདི་བྱས་སོང་ར། ཡང་ཨ་ནི་པྲོ་གྲམ་འདི་ཨོར་ག་ནའི་ཛི་ཡག་པོ་བྱས་ཤག་ཨ་ནི་ཐུགས་རྗེ་གནང་། ལགས་སོ། ཨ་ཅག་ངའི་དྲི་བ་གཉིས་པ་དེ་ད་ཨ་ཅག་རང་སློབ་དུས་སྐབས་ཀྱི་དུས་ཚོད་སྐྱིད་ཤོས་དེ་ག་རེ་ཡིན་ན། སློབ་གྲྭ་ག་དུས་དུས་ཚོད་སྐྱིད་ཤོས་ལབ་ན་མི་འདུག་ང་ཨེ་འདྲ་མེད། ཏིས་ཨེ་འདྲ་སློབ་སྦྱོང་ལ་རང་དོ་སྣང་འདྲ་བོ་བྱེད། ཨ་ནི་མཉམ་ཆུང་ཆུང་ཉི་མ་མཉམ་ཆུང་ཆུང་བྱེད་ཨེ་འདྲ་ཡོད་ར། ཡང་ད་ད་ལྟ་ང་ད་སློབ་གྲྭ་གི་ང་ཚོ་གི་དེ་གི་བེ་སིག་དཔེ་ཡག་པོ་འདུག་ཕའུན་ཌེ་ཤན་ཡག་པོ་འདུག་ཨ་ནི་ང་ད་ལྟ་ལྡི་ལི་ལ་ལས་ཀ་བྱེད་དུས་ཙམ་པ་ལ་ང་ཡང་ཕ་གི་ལ་དཔེ་ཨེག་ཊིབ་ཡོད་ར། པྲོ་ཕེ་ཤ་ནལ་ལི་ང་དཔེ་ཨེག་ཊིབ་ཡོད། ཕ་གི་ལ་ལྡི་ལི་གི་ང་ཚོ་ནར་སི་གི་ད་ལྡི་ལི་སི་ཊེ་ཊི་གང་ཚང་གི་ནར་སི་དེ་ཚོ་གི་པི་རེ་སི་ཌེན་ཊི་ཡིན། ཨ་ནི་དེ་འདྲ་བྱེད་དུས་ཙམ་པ་ང་ཚོ་གི་སློབ་དེ་ལ་ད་ང་ཚོ་གི་སི་རི་ཡས་ལི་སློབ་སྦྱོང་སྦྱང་ར། ཉི་མ་ཆུང་ཆུང་སྐབས་དུས་སྦྱང་རྒྱུ་དེ་གི་འབྲས་བུ་དེ་ད་ད་ལྟ་ང་ད་ལྟ་ལས་ཀ་བྱེད་དང་བྱེད་བཞིན་པ་ཡིན། ད་ལྟ་ང་བོད་པ་གི་སྤྱི་ཚོགས་ནང་ལོགས་ལ་འདྲའི་ཞབས་ཕྱི་ཞུ་ཡས་ཀྱི་འདོད་པ་ཡོད་ར། ཡ་ད་ཝོ་ལན་ཊི་རི་བྱེད་ཡས་མ་གཞི་ང་ལ་ལས་ཀ་ཕ་གི་ཡོད་ར། ལྡི་ལི་ལ་ཡོད་ར། ད་འོ་དེ་འདྲའི་འདྲ་བོ་ཅིག་ཡིན། ཨ་ནི་ང་ལས་ཀ་ནར་སི་ཡིན་པ་ལྡི་ལི་ལ། ལགས་སོ། ད་ཨ་ཅག་རང་སློབ་གྲྭ་སྐབས་ཀྱི་མཉམ་ཆུང་ཆུང་ཡོད་ར། ད་ད་ལྟ་ཆེན་པོ་ཆགས་དུས་ད་མཉམ་ཆུང་ཆུང་བྱས་དེ་གྱོང་རེད་བསམ་གྱི་འདུག་ཁེ་བཟང་རེད་བསམ་གྱི་འདུག། ད་དེ་གཉིས་ཆ་རེད། ཉམ་ཆུང་ཆུང་བྱས་ནས་མི་འདུག་ད་པད་ཉམ་ཆུང་ཆུང་བྱས་ནས་སློབ་སྦྱོང་དང་དེ་འདྲས་ལ་དོ་སྣང་མ་བྱས་པ་ཡིན་ན་ད་གྱོང་རང་རོ། ཞེ་དྲག་ཧ་གོ་མ་ར། ཡིན་ནའི་ད་ཉམ་ཆུང་ཆུང་བྱས་དོན་སྒྲིག་འཛུགས་དེ་ཚོ་འཁྱེར་ཨ་ནི་སློབ་སྦྱོང་ཡག་པོ་བྱེད་དུས་ཙམ་པ་ལ་དེ་ཁེ་བཟང་མ་ཞིག་གྱོང་ཡོད་མ་རེད་རོ་ཡ། ཡིན་ནའི་མཚམས་མཚམས་ལ་ངས་ག་བསམ་གི་འདུག་ལབ་ན་ར་ད་སྔོན་མ་ང་རྩེད་མོ་དང་དེ་འདྲས་ལ་དགའ་བོ་མེད། གཞས་ཞབས་བྲོ་དང་དེ་འདྲས་ང་ལ་ཨིན་ཊ་རེ་སི་ཊི་ཞེ་དྲག་ལེན་གི་མེད་བ། སློབ་སྦྱོང་མ་ཤེས། འོ་འདི་ཏིས་གྱོང་རག་ཤག་བསམ་གྱི་འདུག་ཨ་ནི་ད་ང་ཚོ་གི་སི་ཊུ་ཌེན་ཊི་ད་ལྟ་ང་ཚོ་སློབ་ཕྲུག་ཡོད་ར། སློབ་ཕྲུག་ཚང་མ་ལ་ངས་ག་རེ་ཞུ་བ་འཐེན་གྱི་ལབ་ན། ཁོ་ཚོ་ད་སློབ་སྦྱོང་གཅིག་པོ་མིན་པ་བྱས། ཨེག་ཊི་བི་ཊིས་གང་འདྲས་ཅིག་ཡོད་ན་འདི་ལ་འཛུལ་ཞུགས་བྱེད་ཡས་འདི་དཔེ་གལ་ཆེན་པོ་རེད་ཤག་ལབ་ཡིན་ར། ཨ་ནི་ཁོ་རང་གི་ཨིན་ཊ་རེ་སི་ཊི་ག་བ་ལ་ཡོད་མེད་ད་པེ་ཤན་ག་བ་ལ་ཡོད་མེད་འདི་ཨ་ནི་ག་ལེ་ག་ལེ་ཧ་གོ་གི་ར། དེ་འདྲས་ཚང་མ་ལ་ཨེག་ཊི་བི་ཊི་ཚང་མ་ལ་པར་ཊི་སི་པེ་ཊི་བྱེད་ན་གཞི་ནས་ཧ་གོ་ར། འོ་འདི་བྱས་ནས་ཨ་ནི་ཚང་མ་འདི་བྱེད་ཡས་འདི་གལ་ཆེན་པོ་རེད་ཤག་སློབ་སྦྱོང་གཅིག་པོ་མིན་པ་བྱས་སློབ་སྦྱོང་ད་ཡིན་དེ་ཡིན་ར། འགྲིག་རེད་ད་གོ་ར། ཡིན་ནའི་སློབ་སྦྱོང་མིན་པ་གཞན་དག་ཨེག་ཊི་བི་ཊིས་ལ་འཛུལ་ཞུགས་བྱེད་ཡས་དེ་དཔེ་གལ་ཆེན་པོ་རེད་ཤག་ལབ་ཡ། ང་རང་ད་འོ་འདི་ཏིས་འགྱོད་པ་སྐྱེ་གི་འདུག་སྔོན་མ་ང་འདི་བྱེད་གོ་མ་ར། གྲོགས་པོ་མང་པོ་ཐུག་སོང་། དཔེ་དགའ་བོ་བྱུང་སོང་ར། འདི་ནང་བཞིན་ང་ཚོ་ཁྱིམ་ཚང་ཨ་མ་ལགས་ཐུག་སོང་། ད་ལྟ་ང་ཚོ་མང་ཆེ་ད་ཚང་མ་ཐུག་ར་རྒྱུ་འདུག་ཡིན་ནའི་ཁ་ཤས་སླེབས་ར་ཡོད་མ་རེད་སྙིང་རྗེ། ཁ་ཤས་དགོངས་པ་རག་ཡོད་མ་རེད། ཁ་ཤས་ཐག་རིང་པོ་བྱས། ཨ་ནི་ཚང་མ་ཐུག་པ་དེ་དཔེ་དགའ་བོ་བྱུང་། ཨ་ནི་ད་ལྟ་དཔེ་སྐྱིད་པོ་བྱུང་སོང་། དངོས་གནས་ཐུགས་རྗེ་གནང་། ལགས་ལགས། ཅོ་ཅོ་ལགས་རང་སློབ་དུས་སྐབས་སུ་ཡོད་འཚུབ་ལོས་སྤྱོད་པ་འཚུབ་ལོས། ང་ད་སློབ་གྲྭ་ཁག་ལ་འཚུབ་པོ་ཡོད་རེད། ཡིན་ན་འཚུབ་པོ་བྱས་སློབ་སྦྱོང་དཔེ་ཞེ་དྲག་སྦྱང་གི་མེད། སྤྱིར་བཏང་ང་སྔོན་མ་སློབ་གྲྭ་ནས་ལྡོག་པ་རེད་ཆུང་ཆུང་ནས། ཨ་ནི་ཨེ་འདྲ་རེད། ད་སློབ་གྲྭ་ལྡོག་པར་ཤེས་རབ་པ་ཤོག་ལས་ར། ཨ་ནི་སྐྱིབས་ད་ཞུ་ཡ་ཅོ། དཔེར་འདི་ཚོ་གཡོལ་ཡ་ར་ཅིག་བྱེད་ཡོད་ཡ་སྔོན་མ། ད་དེ་ང་ཡིན་ནའི་དེ་སོ་སོ་གྱོང་རེད་ཟེར། ད་ཡིན་ན་ད་སློབ་སྦྱོང་ཨེ་འདྲ་ཀོ་ལེཇ་འགྲོ་དེ་འདྲ་ད་གས་འགྲོ་ཡ་རག་མ་སོང་། འོ་དེ་གི་ད་ཡིན་ན་དེ་སྔོན་མ་སློབ་གྲྭ་དེ་འཚུབ་པོ་འགྲོ་ཞུ། ཚོར་བ་དཔེ་མི་སྲིད་ཚོར་སྣང་ཡག་པོ་འདུག་རེད་བ། ད་སྐལ་བ་བཟང་པོ་རེད་ཤག་ལགས། ཅོ་ཅོ་ཁྱེད་རང་སློབ་གྲྭ་ལ་སྒོ་ནས་སླེབས་ནས་ཚོར་བ་ག་འདྲ་རེད་ཤག་འདུག་དང་པོ་ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ད་རིང་སློབ་གྲྭ་འདི་སླེབས་ནས་ལོ་ངོ་50་གོང་སློབ་གྲྭ་འདི་སླེབས་ནས་ཚོར་བ་ག་འདྲ་རེད་ཤག་འདུག་ལབ་ན། ད་དེ་རིང་ད་ཧ་ལས་རྒྱུ་རུ་བྱུང་བ་ཡོད། ད་ད་ལྟ་བར་བྱུང་མྱོང་མེད་རྒྱུ་རུ་ཡོད། དགེ་རྒན་འདི་ཚོ་མཐོང་། ཨ་ནི་སྤུ་གུ་འདི་ཚོ་མཐོང་ར་བེད་གོ་ར་ད་ཝའིབ་ལོག་པ་འགྲོ་ཞིག་རེད་ཤག་དཔེ་མི་སྲིད་རྒྱུ་འདུག་ཡོད། ཅོ་ཅོ་ཁྱེད་རང་སློབ་གྲྭའི་སྐབས་སུ་དྲན་རྟེན་ཡག་ཤོས་དེ་ག་རེ་ན། སློབ་གྲྭ་ཁག་ལ་དྲན་རྟེན་ཡག་ཤོས་ལབ་ན་ད་སློབ་གྲྭ་གྲོལ་འགྲོ་བརྗོད་ར། ང་ཚོ་དགོང་དག་གྲོལ། གསང་སྤྱོད་གྲོལ་འགྲོ་བརྗོད་ར། གྲོལ་ཨ་ནི་པཱ་ལགས་འཇུས་ཉལ་བ་བཏང་ཅིག་ད་དེ་ཚོ་དྲན་པ་ཡོད་སྲིད་དུ་ཡོད། གད་མོ་ཡོད་ཁྲིད་དུ་རོགས་པ་དེ་ཚོ་མཐོང་ར། ད་གྲོལ་སྐྱོ་རོགས་པ་མང་པོ་ཡོད་ར་མཐོང་ར། ཨ་ནི་གད་མོ་ཡོད་ཁྲིད་དུ་ཡོད། ད་ག་རང་རེད་ཤག་དེ་ཡང་སེ་ཡང་སེ་དྲན་པ་སྲིད། ཡ་ལོ་ཅོ་ཅོ་ཐུགས་རྗེ་གནང་། ད་ག་དུས་ཡིན་པ་ནས་སོ་སོ་སློབ་གྲྭ་ནང་ལ་ཅིག་སླེབས་དུས་ཚོར་བ་ག་དུས་ནས་ད་ཚང་མ་ཆུང་དུས་ག་གི་ཅིག་ཚོར་བ་དང་ཨ་ནི་ཆུང་ཆུང་སྐབས་སུ་སོ་སོ་དེ་ལ་སློབ་སྦྱོང་བྱེད་ཀྱི་ཡོད་རེད། ད་ཅིག་མི་ལོ་མང་པོ་ཞིག་སྐྱེལ་རོགས་དེ་གི་ཚོར་བ་ག་དུས་ནས་སྐྱིད་པོ་རེད་ནོ། ད་ང་ལོ་མང་པོ་ཅིག་ལ་སློབ་གྲྭ་ལུང་རི་ཁྱིམ་སྡེ་འདི་དཔེ་མི་སྲིད་ཀྱི་བཀའ་དྲིན་ཆེན་པོ་ཡིན། ང་རང་ཆུང་ཆུང་ནས་འཚར་ལོངས་དང་ཚང་མ་སློབ་གྲྭ་རང་ནས་འཚར་སྐྱོ་ཡིན་ར། ཨ་ནི་ལོ་མང་པོ་ཅིག་ལ་སློབ་གྲྭ་ནང་ལ་བསྡད་འདུག་ག་ལ་དཔེ་མི་སྲིད་ཀྱི་ཚོར་བ་སྐྱིད་པོ་བྱུང་སོང་། ཨ་ནི་དཔེ་སྐྱིད་པོ་འདུག་འཛོམས་ཆེན་མོའི་ནང་བོད་པའི་སློབ་ཟུར་ཚོགས་པའི་ཚོགས་གཙོ་དང་ལ་དྭགས་སློབ་ཟུར་ཚོགས་པའི་ཚོགས་གཙོ། ཡང་ལ་དྭགས་བོད་ཁྱིམ་ནས་སློབ་ཐོན་བྱུང་བའི་གཟེངས་ཐོན་སློབ་ཟུར་ཚོགས་པའི་ཚོགས་མི་ནས་གསུང་བཤད་གནང་སོང་། ད་རིང་གི་ལས་རིམ་ནང་གསོལ་ཇའི་བར་གསེང་སྐབས་ཅོ་ཅོ་ཨ་ཅག་རྣམས་ལ་དམིགས་བསལ་དུ་སློབ་གྲྭའི་སྐབས་ཚོར་བ་དེ་བསྐྱར་གསོ་ཡོང་ཆེད་གྲོ་ཇ་ཕུལ་གནང་སོང་། ཨ་ཅག་ལགས་གྲོ་ཇ་བྲོ་བ་ག་འདྲ་འདུག་གྲོ་ཇ་དཔེ་ཞིམ་པོ་འདུག་དེ་སྔོན་མ་སློབ་གྲྭ་ག་ཅིག་དཔེ་དྲན་པ་གསོས་སོང་། དཔེ་མི་སྲིད་དགའ་བོ་བྱུང་སོང་། བྲོ་བ་ག་འདྲ་འདུག་ཨ་མ་དཔེ་ཞིམ་པོ་འདུག་ཐུགས་རྗེ་གནང་། སློབ་གྲྭ་དྲན་གསོ་རོ། གྲོ་ཇ་དང་འདི་ཅ་ན་འདི་དཔེ་མ་སྲིད་ཀྱི་སློབ་གྲྭ་ནང་ལ་སྔོན་མ་ནས་འདི་ཟ་བོ་རོ། དཔེ་མ་སྲིད་ཞིམ་པོ་བྱུང་སོང་། སློབ་གྲོགས་ཚང་མ་དྲན་སོང་། སླེབས་ཡོད་རྒྱུ་དང་སླེབས་མེད་རྒྱུ་ཚང་མ་ད་ལྟ་ཐུག་པ་དགའ་བོ་དཔེ་བྱུང་སོང་། ཅོ་ལགས་ཁྱེད་རང་གི་ངོས་ནས་གསེར་སྟོད་དུས་སྟོན་ལ་ཞུ་ལན་ག་རེ་ཡོད་ན། ལ། གསེར་སྟོད་དུས་སྟོན་སློབ་གྲྭའི་ ཨ་ལེ། གསེར་སྟོད་དུས་སྟོན་ལ་ད་དངོས་གནས་འདི་འདྲས་འཛོམས་ཡ་ཧ་ལས་པ། དཔེ་མི་སྲིད་གལ་ཆེན་པོ་འདུག་གོ། དེ་འདྲས་ཐེངས་མ་དང་པོ་ད་ལོ་50་ནང་ཐེངས་མ་གཅིག་ལ་དུ་དཔེ་མི་སྲིད་ཀྱི་འཛོམས་ཡ་དེ་དཔེ་མི་སྲིད་གལ་ཆེན་པོ་རེད། ད་ཡིན་ནའི་ང་ཚོ་སློབ་གྲོགས་ད་ཁ་ཤས་ཕེབས་ཐུབ་ཡོད་མ་རེད། སྙིང་རྗེ་སོ་སོའི་སྒེར་གྱི་དཀའ་ངལ་རྐྱེན་ཕེབས་ཐུབ་ཡོད་མ་རེད། ད་དེ་ལ་ཕེབས་ཚང་མ་ང་དཔེ་མི་སྲིད་དགའ་བོ་འདུག་ང་ཚོ་གཅིག་གཅིག་ཐུག་རོགས། སྔོན་མ་གི་དྲན་གསོ་ཚང་མ་བསྐྱར་དུ་སླེབས་འདུག་སྔོན་མ་སློབ་གྲྭ་ག་རེ་ཕྱིན་པ་ཚང་མ་ཡང་ད་ལྟ་ཐུག་དུས་དཔེ་མ་སྲིད་ཀྱི་དགའ་བོ་དང་ད་ཚོར་སྣང་དཔེ་མ་སྲིད་འདྲ་མིན་སྣ་ཚོགས་འདུག་ཞུ་ཡ་ཡིན། ཁྱོད་ལ་སློབ་གྲྭའི་གསེར་སྟོད་དུས་སྟོན་བཅར་གྱི་ཡོད་དུས་སློབ་གྲྭའི་གསེར་སྟོད་དུས་སྟོན་ལ་ཞུ་ལན་ག་རེ་ཡོད་ན། ཨོ་ད་ངའི་གཙོ་བོ་འདི་ང་ཚང་མ་དངོས་གནས་དྲང་གནས་ད་ལྟ་གོང་དུ་མང་པོ་ཅིག་གིས་བཀའ་སློབ་གསུངས་པ་ནང་བཞིན་ད་སློབ་ཟུར་པ་འདི་གས་དངོས་གནས་མ་འོངས་པ་ད་ང་ཚོ་སློབ་གྲྭ་ལ་ཡ་ཅིག་གི་འཛིན་སྐྱོང་བྱེད་ཡས་ནས་སློབ་གྲྭ་འདི་ལ་རྒྱབ་སྐྱོར་བྱེད་ཡས་ད་སློབ་ཟུར་གྱི་ལས་འགན་ཆགས་ཡོད་རེད། འདི་ལ་དངོས་གནས་དྲང་གནས་ང་ཚང་མ་ཤུགས་ཆེན་པོ་ཞིག་རྒྱག་དགོས་འདུག་མ་འོངས་པའི་གི་ཨ་ནི་ སློབ་གྲྭ་སྤུ་གུ་འདི་གས་འདི་ད་ལྟ་རྒན་པ་འདི་གས་ཀྱི་ལས་བྱེད་ལ་དམིགས་ཏེ་བྱས་ནས་ཨ་ནི་དངོས་གནས་དྲང་གནས་བོད་གཞུང་དང་ཡིན་ན་རེད། ཨ་ནི་བུ་གསོ་ཁང་ལ་ཡ་ཞབས་ཕྱི་ཞུ་ཡས་འདི་དམིགས་བསལ་གྱི་དཔེ་མི་སྲིད་ཀྱི་ག་སོ་ལས་འགན་ཆེན་པོ་རེད་བསམ་གྱི་འདུག་ཨ་ནི་ཞི་ལོན་འདི་དངོས་གནས་བུ་གསོ་ཁང་ང་ཚོ་བོད་ཁྱིམ་སློབ་གྲྭ་འདི་དཔེ་བཀའ་དྲིན་ཆེན་པོ་ཡིན། ཨ་ནི་ང་ཚོ་སྐབས་དུ་རྒན་བསྟན་འཛིན་ལགས་བྱས་ཨ་ནི་རྒན་ལགས་རྣམ་པ་ཚོ་གི་དཔེ་མི་སྲིད་པའི་བརྩོན་འགྲུས་ཆེན་པོ་ཁོ་རང་ཚོ་གི་འབད་བརྩོན་ཉིན་མཚན་གཅིག་གནང་འདུག་ཨ། དེ་ཚོ་དཔེ་དཀའ་ལས་བརྒྱབ་ནས་བུ་གསོ་ཁང་ད་ལྟ་བར་དུ་ཨ་ནི་སློབ་སྦྱོང་ཐོག་ལ་ང་ཚོ་ཚང་མ་ལ་སློབ་སྦྱོང་ཨ་ནི་ལ་དྭགས་བུ་ཨ་ནི་ཡུལ་ལུང་ཁུལ་སློབ་ཕྲུག་ཚང་མ་ལ་དེ་འདྲའི་སློབ་སྦྱོང་གནང་ནས་རྩེ་གྲ་སློབ་སྦྱོང་གནང་བ་དེ་ལ་ཨ་ནི་དཔེ་མི་སྲིད་བཀའ་དྲིན་ཆེན་པོ་ཡིན། ད་ག་རང་བཀའ་དྲིན་ཨ་ནི་དྲིན་མོ་བཀའ་དྲིན་དེ་ཁྱོན་ནས་བརྗེད་ས་བརྗེད་ཡ་མེད་དེ་དེ་ད་ག་རང་ཞུ་ཡ་ཡིན། སློབ་གྲྭའི་གསོལ་སྟོན་དུས་སྟོན་ལ་ཅོ་ལགས་ཁྱེད་རང་ནས་ཞུ་ལན་ག་རེ་ཡོད་ན། ད་གསོལ་སྟོན་དུས་སྟོན་ལ་ད་ང་གིས་ད་ཞུ་ལན་གཙོ་བོ་དེ་ག་རེ་ཟེར་ན་གཅིག་ད་གལ་ཆེ་ཤོས་དེ་ག་རེ་ཟེར་ན་ད་ང་ཚོ་1975ནས་ད་སློབ་གྲྭ་འགོ་བཙུགས་བྱས་ནས་ད་བར་དུ་ལོ་2025བར་ལོ་50འཁོར་ཡ་50འདི་ནང་ལོགས་ལ་ད་སློབ་ཕྲུག་སྟོང་ཕྲག་མང་པོ་ལ་སློབ་སྦྱོང་རག་ཡོད་རེད། ད་སོ་སོ་མཐུན་འགྱུར་འདི་ཆ་ཚང་གིས་ད་སོ་སོ་གི་སློབ་གྲྭ་འདི་ཨ་ནི་སོ་སོ་གི་ཨང་གཉིས་པ་རུ་ཅིག་བརྩིས་བྱས་ཨ་ནི་སོ་སོ་གི་ད་ལྟ་སོ་སོ་ག་རེ་ཆགས་ཡོད་པ་ཡིན་ནའི་ཆ་ཚང་ཅིག་ད་སློབ་གྲྭ་འདི་གི་བཀའ་དྲིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་དྲིན་ད་ཡིན་པ་ཉག་གཅིག་བྱས་ཨ་ནི་སློབ་གྲྭ་འདི་གི་བཀའ་དྲིན་ཨ་ནི་ལས་བྱེད་ཆ་ཚང་གི་བཀའ་དྲིན་དུ་ད་ག་དུས་ནས་སོ་སོ་གི་ཨ་ནི་སློབ་ཟུར་ཚང་མས་ཀྱི་སོ་སོ་གི་སློབ་གྲྭ་འདི་ལ་ད་ག་ལབ་དགོས་རེད། ད་ག་རེ་གི་བརྒྱུད་ནས་ཨ་ནི་གཅིག་གི་ཕན་ཐོགས་ཀྱི་ཡོད་པ་ན་དེ་གཅིག་ཕན་ཐོགས་ཡ་དེ་གལ་ཆེན་པོ་རེད་ཟེར་ནས་འོ་འདྲ་ཅིག་བསམ་གྱི་འདུག་ཡང་དེ་རིང་ལས་རིམ་ནང་དུ་བོད་ཁྱིམ་སྤྱི་ཁྱབ་དབུ་འཛིན་མཆོག་གི་དྲི་བ་དྲིས་ལན་གྱི་ལས་རིམ་ཅིག་ཀྱང་སྤེལ་གནང་སོང་། དེ་རིང་གི་སློབ་ཟུར་དུས་འཛོམས་ཆེན་པོ་དེ་ཚགས་ཚུད་ཡོང་ཡོད་པ་ནི་ས་ཕྱོགས་གང་ས་ནས་ཕེབས་པའི་སློབ་ཟུར་དང་མི་མང་ཡོངས་ཀྱི་རྒྱབ་སྐྱོར་ལ་ཡིན། ཐུགས་རྗེ་གནང་། དེ་བཞིན་ཟླ་9པའི་ཚེས་12ཉིན་ཚང་མས་གར་མེད་དུ་ཐུགས་སྣང་ཡོང་བ་ཞུ། ཅེས་ལ་དྭགས་བོད་ཁྱིམ་གྱི་བོད་སྐད་དྲ་བརྙན་ཚན་པའི་གསར་འགོད་པ་ཚེ་རིང་དབྱངས་ཅན། བསམ་གཏན་ཉི་མ། བསྟན་འཛིན་བཟང་མོ་ནས་སྙན་སྒྲོན་ཞུ།